ད་ནི་དེ་རིང་གི་བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཨ་རིའི་གཞུང་གིས་འདས་པའི་གཟའ་ཟླ་བའི་ཉིན་ཁེ་ན་ཌ་གཞུང་ལ་དངོས་སུ་ཞུ་ཡིག་ཕུལ་ཏེ། རྒྱ་ནག་ཧྭ་ཝེ་འཕྲིན་གཏོང་ལག་རྩལ་ཁང་གི་ནོར་སྲིད་འགན་འཛིན་མིན་ཝན་ཀྲུའུ་ཨ་རི་ལ་ཁྲིམས་འགུག་བྱ་རྒྱུའི་ལས་རིམ་འགོ་བརྩམས་ཤིང་། ཧྭ་ཝེ་འཕྲིན་གཏོང་ལག་རྩལ་ཁང་དང་འབྲེལ་ཡོད་མི་སྣ་ལ་2023གྱི་ཐད་ནས་གྱོད་གཏུག་ཞུ་རྒྱུ་ཡིན་པའི་གསལ་བསྒྲགས་བྱས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་ང་རང་ཚོས་མུ་མཐུད་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ད་འདི་གཟའ་ཟླ་བའི་ཉིན་མོ་དེ་ལ་ཨ་རིའི་གཞུང་གི་ངོས་ནས་ཅིག་གཞུང་འབྲེལ་གྱི་ད་རྒྱ་ནག་གི་ཧྭ་ཝེ་གི་ད་ཁེ་ལས་ཁོ་རང་ཉིད་དང་དེའི་ནང་གི་འགོ་ཁྲིད་མི་སྣ་ཁག་ཅིག་ལ་ད་སྐྱོན་འཛུགས་བྱས་ནས་གསལ་བསྒྲགས་སྤེལ་ཅིག་རྒྱས་ཤིང་རྒྱས་པ་ཅིག་བྱས་སོང་། དེ་གི་གཙོ་བོ་མཚོན་དོན་ད་ག་རེ་ཡིན་པ་ནང་དོན་ག་རེ་ཆགས་ཡོད། རེད། ད་ཧྭ་ཝེ་ཟེར་ནས་དེ་དེར་སྐད་ཟེར་ནས་རྒྱ་ནག་ནང་ལོགས་ཀྱི་ད་ཅིག་འཕྲིན་གྱི་དྲ་ལམ་གྱི་ཨ་ནི་ཡོ་བྱད་བཟོ་མཁན་གྱི་བཟོ་ཚོང་ལས་ཁང་ཆེ་ཤོས་དེ་ཆགས་ཡོད་མ་ཟད། ད་འཛམ་བུ་གླིང་ནང་ལོགས་ལ་ཨང་དང་པོ་གཉིས་པ་འདི་ཆགས་བསྡད་ཡོད་རེད། ད་དེ་ཉེ་དེ་ལ་ཡ་ཡིན་ནའང་ད་ཁྱེད་རང་གི་ངོ་སྤྲོད་གནང་ནང་བྱས་བྱས་ཡིན་ན་བཟོ་ཚོང་ལས་ཁང་དེའི་བདག་པོ་གཙོ་བོ་ཅིག་ཡོད་རེད། རེན་ཀྲིན་ཧྥེ་ཟེར་མཁན་དེ་ཁོ་རང་གི་བུ་མོ་མེང་ཝན་ཀྲོའུ་ཟེར་མཁན་དེ་ཨ་ནི་ད་བཟོ་ཚོང་ལས་ཁང་གི་ཡང་ཅིག་གི་དཔལ་འབྱོར་དེ་གི་བདག་པོ་བྱེད་མཁན་གཙོ་བོ་དེ་རེད། དེ་ཡིན་ན་ཁེ་ན་ཌ་སླེབས་པའི་སྐབས་ཡིན་ན་ཁེ་ན་ཌ་གིས་འཛིན་བཟུང་བྱས་བྱས། ད་འཛིན་བཟུང་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ཡིན་ན་ཨ་མི་རི་ཀ་དང་ཁེ་ན་ཌ་བར་དུ་ལ་ཡ་ད་ཆིངས་ཡིག་བྱས་བྱས་ཡིན་ན་ཨ་མི་རི་ཀས་ཟིན་དགོས་ཡ་འདི་མི་འདི་ཁེ་ན་ཌ་སླེབས་ཡིན་ན་ཁེ་ན་ཌ་གིས་ཟིན་རོགས་བྱས། ཡང་ཁེ་ན་ཌ་ཟིན་དགོས་ཡ་མི་འདི་ཨ་མི་རི་ཀ་ནང་ལ་ཡིན་ན་ཨ་མི་རི་ཀས་ཟིན་རོགས་བྱེད་དགོས་རེད། རེད། བྱས་ཙང་འདི་འདྲས་ཅིག་ཨ་མི་རི་ཀས་ཟིན་རོགས་ལབ་བྱས་ཕ་གིར་ཟིན་བྱས་ཕ་གིར་གནས་བསྡད་ཡོད་རེད། ད་དེ་ཟིན་ཡག་གི་རྒྱུ་མཚན་ག་རེ་ཡིན་ད་དེ་ཚོ་འདི་ག་དེ་གཙོ་བོ་དེ་ཡིན་ན་ད་ད་རིང་གཟའ་ཟླ་བའི་ཉིན་ཀ་དེ་ཡིན་ན་དངོས་སུ་ད་ཨ་མི་རི་ཀའི་ག་ཚོད་རེད་ཁྲིམས་འཛིན་མི་སྣ་དང་ལྷག་པར་དུ་ད་རིང་དེ་ཡིན་ན་བྱས་དེ་དམིགས་བསལ་ཞེ་པོ་ཅིག་འདུག་ག་ཚོད་རེད། ཨ་མི་རི་ཀའི་ཅིག་གི་ལས་ཁུངས་ཆེ་ཁག་མང་པོ་ཅིག་གི་འགོ་ཁྲིད་མཐོ་ཤོས་འདི་ག་དེ་མར་ཐོན་བྱས་ཡིན་ན་གསར་འགོད་གསལ་བསྒྲགས་བྱས་བརྙན་འཕྲིན་ཁོ་རང་གི་ཐོག་ལ་ཡ་ད་དེ་ན་མི་མང་པོ་ཅིག་གིས་འདི་ཉིད་ཚོད་དཔག་བྱས་པ་དང་མ་འདྲ་ཡིན་ན་གཙོ་བོ་དེ་ཡིན་ན་ཨ་མི་རི་ཀའི་གཞུང་ངོས་ནས་ཡིན་ན་ཅིག་གི་མེང་ཝན་ཀྲོའུ་གཅིག་པོ་མ་ཡིན་པར་དེ་ཧྭ་ཝེ་གི་བཟོ་ཚོང་ལས་ཁང་ཁོ་རང་ལ་ཡ་ཡིན་ན་ཨ་ནི་ཁྲིམས་འགལ་གྱི་ཉེས་འཛུགས་ཁོ་ར་ཁག་ར་ཅིག་23བྱས་ཤག་དེ་ནང་ནས་ཁག་གཅིག་ཡིན་ན་མེང་ཝན་ཀྲོའུ། མེང་ཝན་ཀྲོའུ་དེ་ཚོ་མང་ཆེ་འདིར་བཞག་དེ་ཉིད་ལ་ཡ་ཁོ་ཚོའི་འོག་བཟོ་ཚོང་ལས་ཁང་གཅིག་གི་འདི་བཙུགས་ཡོད་ས་རེད། བཙུགས་མི་དེ་བཙུགས་བྱས་ཡིན་ན་དེ་ཚོ་ཡིན་ན་ཕ་གི་ཨི་རན་ལ་ཡ་ད་ལག་རྩལ་སྤྲད་ཡ་དང་དེ་ཚོ་དེའི་སྐབས་དེ་ཡིན་ན་དངོས་གནས་བྱས་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་མི་རི་ཀའི་ཁྲིམས་ཅན་བྱེད་ཆོག་གི་མ་རེད། བྱས་མ་ཚད་ཡིན་ན་ཁོ་ཚོས་བྱས་པ་དེ་ཚོ་ཡིན་ན་སྐྱག་རྫུན་བཤད་བྱས་འདུག་པ་ལ་ཡ་ད་ཨ་མི་རི་ཀའི་དངུལ་ཁང་དང་དེ་ཚོ་མང་པོ་སྐྱག་རྫུན་བཤད་བྱས་ད་དེ་ཚོ་ཨ་མི་རི་ཀའི་ཁྲིམས་ཀྱི་ཐོག་ནས་བྱས་ན་ཁྲིམས་འགལ་རེད། དེ་གཅིག་བྱས། དེ་མ་ཡིན་པའི་ཡང་ག་ཚོད་རེད། དེའི་ནང་ལོགས་ལ་ཡ་ནག་ཉེས་གཞན་པ་ཁག་ཅིག་ག་རེ་འདུག་ཟེར་ན། ཨ་མི་རི་ཀ་ནས་ཁོ་ཚོ་ཡིན་ན་ལག་རྩལ་མང་པོ་ཅིག་རྐུ་མ་བརྐུས་བྱས། རེད། ལག་རྩལ་རྐུ་མ་བརྐུས་པའི་ཨ་ནི་ད་ཅིག་གི་དཔང་རྟགས་དེ་ཚོ་མང་པོ་ཅིག་ཡོད་མ་ཟད་ཡིན་ན་ལག་རྩལ་རྐུ་མ་བརྐུ་ག་ཡོང་མཁན་གྱི་ཁོ་རང་ཚོའི་ད་ཧྭ་ཝེ་གི་མི་སྣ་དེ་ཚོ་ལ་ཡ་ཡིན་ན་བཟོ་ཚོང་ལས་ཁང་ནང་ལོགས་ལ་ཡ་ད་བྱ་དགའ་སྤྲད་ཡ་དང་དཔེ་བཟང་སྤྲད་ཡ་དང་གོ་གནས་སྤར་ཡ་དང་དངུལ་སྤྲད་ཡ་དང་དེ་འདྲས་སྤྲད་པའི་དཔང་རྟགས་དང་དེ་ཚོ་འདུག་འདི་ག་འདི་དམིགས་བསལ་ཡིན་ན་ང་རའི་དོ་སྣང་ག་རེ་བྱུང་སོང་ན་ད་དེ་ཚོ་དོ་བ་ལ་ཡ་ཁྲིམས་ཁང་ལ་ཡ་ཡིག་ཆ་འདི་ཚོ་མར་ཉེས་འཛུགས་ཡིག་ཆ་དེ་ཚོ་མར་བཀྲམ་པའི་སྐབས་ལ་ཡིན་ན་དོ་བ་ལ་ཡ་འདི་ཕྱི་ལོགས་ལ་ད་ལྟ་བསྟན་མ་དགོས་ཡ་འདི་གི་གནས་ཚུལ་དེ་ཚོ་མིའི་མིང་དང་འདི་མང་པོ་ཅིག་ནག་པོ་བཟོས་བཞག་རེད། རེད། འདི་ན་འདི་ནག་པོ་བཟོ་མཁན་འདི་མིའི་མིང་འདི་མང་པོ་ཞིག་འདུག་འདིའི་ནང་ལ་ཡ་ག་འདྲས་བལྟས་པ་ཡིན་ནའི་ཉེས་པ་བཙུགས་སའི་མི་ཅིག་ཡོད་རེད་བ། འདིའི་ནང་ལོགས་ལ་ཡ་ཕལ་ཆེར་འདི་ཀྲེན་ཀྲེན་ཧྥེ་ཟེར་མཁན་དེ་འདི་མེང་ཝན་ཀྲོའུ་གི་པ་ཕ་དེ་ཡོད་པའི་བཟོ་འདྲ་ཞིག་འདུག་ད་འདི་ག་རེ་ཁོ་རང་རང་དང་པོ་བཙུགས་མཁན་དེ་གཅིག་གི་གཞུང་ལ་ཡ་སྐད་ཆ་དྲང་པོ་མ་བཤད་བྱས་རྫུན་མ་བཤད་པ་དང་དེ་ད་ཨ་མི་རི་ཀ་ནང་སྐད་ཆ་རྫུན་མ་བཤད་ན་གཞུང་གི་ཁྲིམས་ཐོག་ནས་སྐད་ཆ་རྫུན་མ་བཤད་པ་ཡིན་ན་ཁྲིམས་འགལ་བྱས་བཙོན་ཁང་ནང་བཅུག་གི་རེད། རེད། བྱས་ཙང་ད་དེ་ཚོ་ཡིན་ན་གཅིག་བྱས་ན་ད་ལྟ་རང་དཔེ་ཨ་མི་རི་ཀས་ཉེས་འཛུགས་མ་བྱས་པ་ཡིན་ནའི་ག་ལེ་ག་ལེ་བྱས་ད་ག་འདྲ་དེ་ཚོ་ཉེས་འཛུགས་མི་དེ་ཚོ་མ་འདི་མིང་བསུབ་བྱ་རྒྱུ་དེ་ཚོ་ཉེས་འཛུགས་བྱེད་ཀྱི་རེད། བྱས་ཙང་ག་འདྲ་བལྟས་པ་ཡིན་ནའི་ད་ག་འདྲ་ཨ་མི་རི་ཀའི་ཁྱོན་ཡོངས་ནས་ག་འདྲ་ད་ཅིག་གི་འདི་བཟོ་ཚོང་ལས་ཁང་ཆེ་ཤོས་དེའི་མི་སྣ་མང་པོ་ཅིག་ལ་ཡང་ཉེས་འཛུགས་བྱེད་ཡག་ཡིན་པའི་རྟགས་མཚན་དེ་མང་པོ་ཞིག་འདུག་དེ་མ་ཟད་ཡིན་ན་འདི་ཕ་གིའི་འདི་ཁེ་ན་ཌ་ལ་ཡོད་པའི་མེང་ཝན་ཀྲོའུ་དངོས་སུ་ཡིན་ན་ཨ་མི་རི་ཀ་ལ་ཡ་ད་རྩིས་སྤྲོད་བྱེད་དགོས་ཡོད་ཟེར་བྱས་ག་ཚོད་རེད་ཅིག་གི་བརྡ་ཐོ་བཏང་བྱས། རེད། ད་འདི་ཧྭ་ཝེ་གནད་དོན་དང་འབྲེལ་ནས་ཅིག་རྒྱལ་སྤྱིའི་སྟེང་ན་ད་ཅིག་དབྱིན་ཇིའི་སྐད་ནས་བཤད་ན་ད་5Gཟེར་དགོས་ན་ད་ང་རང་ཚོས་G5་G5པ་དག་གི་ལབ་དགོས་ན་ད་དེ་གི་སྒང་ནས་བགྲོ་གླེང་ཤུགས་ཆེན་པོ་བྱེད་ཀྱི་འདུག་དེ་མ་ཟད་ཅིག་ཧྭ་ཝེ་ཁོ་རང་ཚོས་ཅིག་བཟོ་སྐྲུན་བྱས་འདུག་གི་G5གི་ཅིག་ལག་ཆ་དེ་ཚོ་བེད་སྤྱོད་བཏང་ཡ་མེད་ཡ་གི་དེའི་སྐོར་ནས་བགྲོ་གླེང་བྱེད་ཀྱི་ཡོད་རེད། ད་དེ་སྔོན་ལ་དང་པོ་G5ལབ་ཡ་དེ་ག་རེ་ལབ་དགོས་ཅིག་ཆགས་ན། ད་དེ་ག་ཚོད་རེད། དོན་དག་གཉིས་འདུག་འདི་འདི་ག་དེ་ཡིན་ན་ད་ཁྲིམས་འགལ་ལས་ཀ་དང་འདི་ག་དེ་ད་ཨ་མི་རི་ཀའི་གཞུང་གི་ཡིན་ཟེར་གོ་རེད་བ། རེད། ད་མི་གང་ཟེར་འདི་རྒྱབ་ལྗོངས་དེ་ག་རེ་ཟེར་ན། ད་དེ་G5ཟེར་མཁན་དེ་5Gཟེར་མཁན་དེ་ད་དེ་ག་རེ་ཟེར་ན་ད་དཔེ་བྱས་ན་ང་རང་ཚོ་འདོད་པ་ད་ཅིག་གི་ལག་འཁྱེར་ཁ་པར་བེད་སྤྱོད་བཏང་པའི་སྐབས་དེ་ཡིན་ན་ད་ལག་འཁྱེར་ཁ་པར་ཕ་གིའི་ མཐུད་དགོས་ཀྱི་ཡོད་རེད་པ། མཐུད་བྱས་ཁ་པར་མཐུད་བྱས། རེད། མཐུད་ས་དེ་ཡིན་ན་ད་ཕལ་ཆེར་ཚང་མས་དྲན་གྱི་ཡོད་རེད། དང་པོ་དེ་ཡིན་ན་ཅིག་རིམ་པར་ཅིག་མང་པོ་བྱུང་ཡོད་རེད། དང་པོ་གཉིས་པ་གསུམ་པ་ད་བཞི་པ། ད་ད་ལྟ་མང་ཆེ་བཞི་པ་བེད་སྤྱོད་བཏང་རེད། ཁ་ཅིག་གསུམ་པ་བེད་སྤྱོད་བཏང་གི་ཡོད་རེད། ད་བོད་ནང་ལོགས་ལ་དེ་རིང་ཁ་སང་བཞི་པ་བེད་སྤྱོད་བཏང་གི་འདུག་ད་བཞི་པ་ནས་ལྔ་པ་འགྲོ་དགོས་ཀྱི་ཡོད་རེད། ད་དེ་ཡིན་ན་ཁོ་ཚོས་ཟེར་ཡག་བྱས་ན་ཁྱད་ཆོས་དེ་ཡིན་ན་སྔས་མ་ཡིན་ན་ད་ཅིག་གཉིས་པ་ནས་གསུམ་པ་འགྲོ་དུས་ཡིན་ན་དེ་མགྱོགས་རུ་ཕྱིན་པ་རེད། གསུམ་པ་ནས་བཞི་པ་འགྲོ་དུས་མགྱོགས་རུ་ཕྱིན་པ་རེད། ད་དེ་ཚོ་གང་ག་ལོ་འགྱུར་ལྡོག་རེད། ད་བཞི་པ་ནས་ལྔ་པ་འགྲོ་ཡ་དེ་ཡིན་ན་ཅིག་གི་འགྱུར་ལྡོག་མ་ཡིན་པར་གསར་བརྗེ་རེད་ཅེས་ཁོང་ཚོས་ཟེར་གྱི་འདུག་ག་རེད། བྱས་ཙང་ཁོང་ཚོས་ཁ་ཤས་ཀྱིས་ད་དཔེ་མང་པོ་ཞིག་བྱེད་ཀྱི་འདུག་ཅིག་གི་སྔ་མོ་དེ་ཚོ་ཡིན་ན་གང་ལྟར་ཅིག་ཇི་དང་པོ་ནས་གཉིས་པ་གསུམ་པ་བཞི་པ་དེ་ཚོ་ཡིན་ན་གང་ག་ལོ་ཅིག་གི་ཤོག་གུར་བྱིན་པ་ཡིན་ན་འདུག་སེ་མདུན་ནས་ཅིག་གོ་མཐོང་གི་ཡོད་པ་ཡིན་ན་རེད་བ། ད་རྗེས་མ་དེ་ཡིན་ན་འདུག་སེ་ཡར་ལངས་བྱས་མཐོང་གི་རེད། ད་གང་ལྟར་ལོ་འདི་ནས་འགོ་བཙུགས་བྱས་དཔེར་ན་ཆ་བཞག་ན་ཨ་མི་རི་ཀའི་ནང་ཡིན་ན་ད་ཇི་5 ཟེར་མཁན་དེ་ཡིན་ན་ད་ལོ་ནས་འགོ་བཙུགས་བྱས་བེད་སྤྱོད་བཏང་ཡ་ཁ་ཅིག་ལ་འགོ་བཙུགས་ཀྱི་ཡོད་རེད། ད་འདི་འགོ་བཙུགས་པའི་རྗེས་ལ་ཡིན་ན་ད་ང་རང་ཚོའི་འཚོ་བའི་ནང་ལོགས་ཀྱི་ད་སྨན་ཁང་འགྲོ་ཡ་ནས་བྱས་གནམ་ཐང་འགྲོ་ཡ་ནས་བྱས་གཅིག་བྱས་ན་ད་མོ་ཊ་དེ་ཚོ་ཁོ་རང་སོ་སོ་སོས་བཏང་ཡ་ཡིན་ནའི་རེད། ད་ག་ད་ཆུང་ས་དང་ཆེ་ས་གང་ག་ལོ་ད་འདི་བེད་སྤྱོད་བཏང་བྱས་ཡིན་ན་ད་འདི་ང་ཚོའི་འཚོ་བ་དང་བྲལ་ཐབས་མེད་པས། ཁོ་ཚོ་ཁ་ཤས་ཟེར་ཡ་འདི་ཟེར་གྱི་ཡོད་རེད། སྔ་མོ་ཡིན་ན་ད་ཅིག་གི་མིའི་ཐད་ཀ་དང་དེ་ཚོ་གང་ག་ལོ་མིའི་ཤུགས་རྒྱབ་བྱས་བྲལ་དགོས་ཀྱི་ཡོད་རེད། འདི་གང་འཚམ་ཅིག་ལ་ཡ་ཡིན་ན་ད་རླངས་པ་བེད་སྤྱོད་བཏང་བྱས་ཡིན་ན་འཕྲུལ་འཁོར་གྱི་འགྲོ་ཡ་ཆགས་པ་རེད། འདི་ཡིན་ན་གསར་བརྗེ་ཅིག་རེད་བ། འདི་ནང་བཞིན་གྱི་གསར་བརྗེ་གལ་ཆེན་པོ་ཅིག་ཡིན་ན་ཨ་ནི་བཞི་པ་འདི་ནས་ལྔ་པ་འགྲོ་ཡ་དེ་རེད་ཟེར་གྱི་ཡོད་རེད། ད་རེད། ལྔ་པ་འགྲོ་ཡ་འདི་ཨ་འདི་བར་དུ་ལག་རྩལ་འདི་ཡིན་ན་ད་ཨ་མི་རི་ཀའི་བཟོ་ཚོང་ལས་ཁང་གཅིག་གཉིས་ཤིག་འདུག་ཡུ་རོབ་ལ་བཟོ་ཚོང་ལས་ཁང་གཅིག་གཉིས་ཤིག་འདུག་ད་ཡིན་ནའི་དམིགས་བསལ་ཨ་འདི་ཧྭ་ཝེ་འདི་ཁོ་ཚོ་ལ་ཡོད་རེད། ད་ཁོ་ཚོའི་ཁྱད་ཆོས་དེ་ག་རེ་ཟེར་ན་ཨ་མི་རི་ཀ་དང་ཡུ་རོབ་ཀྱི་བཟོ་ཚོང་ལས་ཁང་དེ་ཚོ་ལས་ཡིན་ན་བརྒྱ་ཆ་40ཅིག་གི་གོང་ཆུང་ཡོད་རེད། གོང་ཆུང་ཡོད་པའི་རྐྱེན་གྱིས་ཡིན་ན་ད་ད་ལྟ་བར་དུ་དཔེ་འཛམ་བུ་གླིང་ནང་རྒྱལ་ཁབ་60ཅིག་གིས་ཧྭ་ཝེ་ལ་བཙུགས་རོགས་ཅིག་ལབ་ཀྱི་ཡོད་པ་འདྲ། རེད། ཐ་ན་ཕར་བཞག་བྱས་ཡུ་རོབ་ཀྱི་འདྲ་པར་ཅིག་གི་དབྱིན་ཇི་དང་འདྲ་པར་ལ་རྒྱལ་ཁབ་མང་པོ་ཅིག་གིས་ཡིན་ནའི་ཧྭ་ཝེ་ལ་ཉན་གྱི་ཡོད་རེད། ད་ག་སོ་རེད། མི་མང་པོ་ཅིག་གིས་ཟེར་ཡག་བྱས་པ་ཡིན་ན་ཧྭ་ཝེ་དེ་ག་ཙམ་གོང་ཆུང་ཆུང་བྱས་བྱེད་ཐུབ་ཡག་དེ་ཡིན་ན། རྒྱ་ནག་གཞུང་གིས་ཡིན་ན་ཧྭ་ཝེ་ལ་ཡང་གུན་གསབ་སྤྲད་བྱས། རེད། ཨ་ནི་གོང་དེ་ག་ཆུང་ཆུང་བྱེད་ཐུབ་ཀྱི་ཡོད་རེད། ད་རྒྱ་ནག་གིས་བྱེད་དགོས་ཡ་ག་རེ་ཟེར་ན། ད་ལག་རྩལ་གལ་ཆེ་ཤོས་ད་མ་འོངས་པ་ང་ཚོའི་འཚོ་བ་དང་བྲལ་ཐབས་མེད་པ་གཅིག་བྱས་ན། དཔལ་འབྱོར་དང་བྲལ་ཐབས་མེད་མ་ཟད་ཐ་ན་ཡིན་ན་ད་རྒྱལ་སྲུང་དང་བྲལ་ཐབས་མེད་པ། ཨ་ནི་ལག་རྩལ་གལ་ཆེ་ཤོས་དེ་ཡིན་ན། ད་གལ་སྲིད་རྒྱ་ནག་གིས་དེ་ཟིན་ཐུབ་པ་ཡིན་ན། གལ་སྲིད་ཧྭ་ཝེ་དེ་འཛམ་བུ་གླིང་ཁྱོན་ཡོངས་ཀྱིས་བེད་སྤྱོད་བཏང་པ་ཡིན་ན་ད་རྒྱ་ནག་གིས་དེ་ཟིན་ཐུབ་ཀྱི་རེད་བ། དེ་ཟིན་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད། ད་དེ་བྱས་བྱས་ཡིན་ན་ཨ་མི་རི་ཀའི་གཞུང་གིས་ད་ད་རེས་གལ་སྲིད་ཡིན་ན་དེ་བཀག་ཡག་ཐབས་ཤེས་ཞེ་པོ་བྱས་བྱས་ཡིན་ན་རྒྱལ་ཁབ་མང་པོ་ཅིག་ཨ་མི་རི་ཀའི་ག་ཚོད་རེད། ད་མཐུན་གྲོགས་རྒྱལ་ཁབ་མང་པོ་ཅིག་གིས་ད་ཧྭ་ཝེ་ཡོང་ཆོག་མ་ཡོང་ལབ་ཚར་བ་རེད། ཨ་མི་རི་ཀའི་ནང་ད་སྔས་མ་ནས་ལབ་ཚར་བ་རེད། ད་ག་ནང་བཞིན་ཅིག་བདུན་ཕྲག་གཅིག་གཉིས་ཤིག་ནང་ལོགས་ལ་ཡ། ཨ་མི་རི་ཀའི་སྐུ་ཚབ་ཚོགས་པ་ཅིག་དམིགས་བསལ་ཡིན་ན་ཡུ་རོབ་ཀྱི་འཇར་མ་ནི་དང་ཨིང་ལན་དུ་བ་ཕྱིན་བྱས་ཡིན་ན་རྒྱལ་ཁབ་དེ་ཚོ་ཡིན་ན་བེད་སྤྱོད་མ་བཏང་ཟེར་ལབ་ཀྱི་ཡོད་པ་འདྲ། ད་ལྟ་དཔེར་ན་ཆ་བཞག་ན་རྒྱ་གར་གྱིས་བཏང་ཡག་གི་ཧྭ་ཝེ་ལག་རྩལ་བེད་སྤྱོད་བཏང་ཡག་དེ་ཡོད་པ་འདྲ། ད་གལ་སྲིད་དེ་ཧྭ་ཝེ་བེད་སྤྱོད་བཏང་། ཨ་ནི་འཛམ་བུ་གླིང་ཁོ་རང་ཁྱོན་ཡོངས་ད་ཧྭ་ཝེ་ཆ་ཚང་མ་བྱས་ན་མང་ཆེ་བྱས་པ་ཡིན་ན་ད། ཧྭ་ཝེ་གི་ངས་ད་གིན་ཞུས་པ་ནང་བཞིན་རེད། ཧྭ་ཝེ་གི་བཙུགས་མཁན་ཨ་འདི་རེན་ཀྲེན་ཧྥེ་ཟེར་མཁན་དེ་ཁོ་རང་ཡིན་ན་རྒྱ་ནག་གི་བཅིངས་འགྲོལ་དམག་མི་སྔོན་མ་ཅིག་རེད་སྔ་མོ། རེད། ད་དེ་མི་གང་གས་དོགས་པ་བྱས་བྱས་ན་དེ་ཧྭ་ཝེ་ཟེར་དེ་ད་ལྟ་འདི་སྒེར་གྱི་བཟོ་ཚོང་ལས་ཁང་ཡིན་ཟེར་བ་དེ་ལས་མཐའ་མ་དེ་ཡིན་ན་རྒྱ་ནག་གང་ལྟར་གཞུང་གི་ཡིན་གྱི་རེད། རེད། དེ་འདྲས་བྱེད་ཙམ་པ་རྒྱ་ནག་གཞུང་གིས་ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་འཕྲིན་གྱི་དྲ་ལམ་དེ་ལ་ཡ་ཡིན་ན་ད་ག་ཚོད་རེད་ཅིག་དམ་དྲག་བྱེད་ཡ་དང་ཚོད་འཛིན་བྱེད་ཡ་དེ་ཆགས་ཀྱི་རེད་ཅེས་ད་མི་གང་ག་འཇིགས་སྣང་བྱེད་ཡ་གཙོ་བོ་འདི་ཆགས་བསྡད་ཡོད་རེད། ད་ཧྭ་ཝེ་གི་ཅ་ལག་དེ་ཚོ་ཨ་མི་རི་ཀ་གཞུང་གི་ལས་ཁུངས་ནང་བཙུགས་མི་ཆོག་པ་མ་ཟད་ད་ལྟ་ཅིག་ཨ་མི་རི་ཀ་གཅིག་གི་ནང་བཙུགས་མི་ཆོག་པ་ཁྱབ་བསྒྲགས་བྱས་ཡ་ཟེར་ཟེར་བ། ལགས་སོ། ད་བརྗོད་བྱ་འདི་གི་ཐོག་གི་དུས་ཚོད་གང་གི་འདི་ནས་མཚམས་འཇོག་གི་ཡིན། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུས་ན་ཚེ་བརྟན་དབང་ཕྱུག་རང་ཐུགས་རྗེ་ཆེ། དེ་ནས་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་དེ་སྔ་བོད་ཀྱི་རྒྱལ་ས་ལྷ་ས་རུ་རྒྱལ་པོའི་ལོ་གསར་དང་བླ་མའི་ལོ་གསར་ཞེས་སྲུང་བརྩི་ཞུ་སྲོལ་ཡོད་པ་དེ་གི་ངོ་སྤྲོད་དང་ཁྱད་ཆོས། ད་བར་དུ་རྒྱ་གར་ནང་རྒྱུན་འཛིན་ཇི་ལྟར་བྱས་ཡོད་པ་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་ཚང་མ་དུས་ཚོད་ལྟར་གཟིགས་པར་ཞུ། དེ་ནས་ང་རང་ཚོ་ཉན་མཁན་རྣམ་པ་དང་གསན་མཁན་གཟིགས་མཁན་ཡོངས་ལ་ལོ་གསར་བ་གི་འཚམས་འདྲི་སྔོན་དུ་བཏང་བ་ཡིན། ཐུགས་རྗེ་ཆེ།